འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་གྷ་ཛ་ནང་ལོགས་དམག་འཁྲུག་འགྲོ་བཞིན་པའི་སྐབས་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་རྒྱུ་མཚན་གཙོ་བོ་དེ་ཅི་ཡིན་ཟེར་དུས་ཙམ་པ། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ཡིན་ན། དམིགས་བསལ་གྱི་དམག་དཔོན་ཆེན་པོ་གཉིས་ཨི་ཟི་རལ་གྱི་དམག་དཔུང་གིས་བསད་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར། ད་ལྟ་གྷ་ཛ་ནང་ལོགས་ལ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཛ་དྲག་ཆེན་པོ་གཅིག་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་། ཨ་ནི་ཅིག་དམིགས་བསལ་གྱི་2023ལོ་ནས་བཟུང་ཨི་ཟི་རལ་གྷ་ཛ་ནང་ལོགས་དཔུང་འཇུག་བྱས་ནས་ཧ་མ་སི་གི་དམིགས་བསལ་གྱི་དམག་གི་ད་ཅིག་དམག་སྒར་དང་དམག་གི་ས་ཚིགས་ཟེར་གྱི་རེད་པ། ད་དེ་འདྲས་7500ཙམ་ལ་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་རུང་ཡིན་ན་ད་མུ་མཐུད་ནས་འགྲོ་བཞིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་སྐབས་སུ་ཡིན་ན་རྣམ་པ་ཚོ་གིས་མཁྱེན་གསལ་ལྟར། ད་ཧ་མ་སི་གི་དམག་དཔོན་ཕལ་ཆེ་བ་དེ་བསད་ཚར་བ་གི་དེ་འདྲ་གི་གནས་ཚུལ་རེད། དེ་གྷ་ཛ་ནང་ལོགས་དམིགས་བསལ་གྱི་མི་སེར་པ་ལི་སི་ཐན་གྱི་མི་སེར་དེ་ཚོ་བསད་རྒྱུ་གི་ཐོག་ནས་ཡིན་ན། ད་ཁྲི་དྲུག་མ་ཟིན་ཙམ། ད་རྨས་རྒྱུ་དེ་འདྲ་ཡིན་ན་འབུམ་ལྷག་ཙམ་ཡོད་པ། ད་གྷ་ཛ་ནང་ལོགས་མུ་གེ་ཤི་རྒྱུ་དེ་འདྲ་གི་དུས་ཡིན་ན་ཧ་ལས་པ་གི་དཀའ་ངལ་ཆེན་པོ་འཕྲད་བཞིན་པ་ཟེར་གྱི་རེད་པ། དེ་འདྲ་གི་ད་ཛ་དྲག་གི་གནས་ཚུལ་ཆེན་པོ་ཅིག་འགྲོ་བཞིན་པ། ད་གྷ་ཛ་ནང་ལོགས་མུ་གེ་ཤི་མིན་ལ་མ་ལྟོས་པ། ད་ལྟ་ཨི་ཟི་རལ་གྱིས་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འགྲོ་བ་མི་གི་ད་རོགས་སྐྱོར་ཚན་པ་དེ་ཚོ་བཏང་རོགས་བྱེད་ཀྱི་མེད་པ། ཨ་ནི་ཁོ་རང་ཚོ་གི་དཔུང་འཇུག་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་དེ་འདྲ་རེད། དེ་ནས་ཕྱོགས་གཞན་གཅིག་ནས་བཤད་ན། ཁོ་གཉིས་ཀྱིས་དམིགས་བསལ་གྱི་བསྐྱར་དུ་ད་ཅིག་མེ་འཕེན་མཚམས་འཇོག་གི་གྲོས་མོལ་དེ་འདྲ་ཡིན་ན་ཁ་ཐར་རྒྱལ་ཁབ་ནང་ལོགས་ལ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ། དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་དང་། ད་དེ་རིང་ཁ་སང་དམིགས་བསལ་གྱི་དམག་འཁྲུག་རྒྱབ་ས་དེ་འདྲ་ཡིན་ན། ཨ་ནི་ཅིག་བྱང་གྷ་ཛ་ནང་ལོགས་ཡོད་པའི་གི་བེད་ཧ་ནུན་ལབ་ཡ་ཅིག་འདུག་པ། ས་ཆ་ད་དེའི་ནང་ལོགས་ལ་དེ་རིང་ཁ་སང་ཁོ་གཉིས་ཀྱི་དཔུང་འཇུག་གཙོ་བོ་དེ་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། དམག་འཁྲུག་གཙོ་བོ་དེ་རྒྱག་གི་ཡོད་པ། ཨི་ཟི་རལ་གྱི་དཔུང་འཇུག་གཙོ་བོ་དེ་ས་ཆ་དེ་ནང་ལ་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་གཞན་པ་དེ་ཚོར་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཁྱབ་ཆེ་བ་དེ་ས་ཆ་ད་ལྟ་བེད་ཧ་ནུན་ལབ་ཡ་འདི་ནང་ལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ཁ་སང་དེ་རིང་ཉིན་པ་ཆུ་ཚོད་24ནང་ལོགས་ཆ་མཚོན་པ་ཡིན་ན། ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་གི་ཐོག་ནས་དམིགས་བསལ་གྱི་འཇིགས་སྐུལ་རིང་ལུགས་པ་གི་ས་ཚིགས་90ཙམ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་ཚོ་ནང་ལོགས་གོ་མཚོན་བཞག་ས་དང་། དེ་བཞིན་གྱི་ཁོ་རང་ཚོ་གི་དམག་མི་ས་ཚིགས། དེ་བཞིན་གྱི་གོ་མཛོད་དེ། ཨ་ནི་དེ་བཞིན་གྱི་ད་དམིགས་བསལ་གྱི་དམག་མི་དེ་ཚོ་གོ་ཡུལ་བྱེད་ས། གསང་བའི་ལས་ཁུངས་ལས་ས་གི་སྦུག་ལམ་དེ་འདྲའི་མང་པོ་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ནས། ཁོ་གཉིས་བར་ལ་ད་དམག་འཁྲུག་དེ་ཅིག་འགྲོ་བཞིན་པའི་གི་ཛ་དྲག་གི་ཐོག་ནས་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། ད་དེ་ཚོ་ཡིན་ན་སྤྱིར་བཏང་གི་ནམ་རྒྱུན་གྱི་བརྒྱུད་དོན་འདྲ་ཅིག་རེད་ནི། ད་དམིགས་བསལ་གྱི་གནས་ཚུལ་ད་རེས་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ཐོན་པའི་ཕྱི་ཟླ་7པའི་གི་ཚེས་པ་20དེ་ལ་ག་རེ་རེད་ཟེར་དུས་ཙམ་པ། ད་ཧ་མ་སི་གི་དམག་དཔོན་ཆེན་པོ་གཉིས་ཨི་ཟི་རལ་གྱིས་བསད་ཡོད་པའི་གི་དེ་འདྲའི་གནས་ཚུལ་རེད། ད་དམག་དཔོན་དང་པོ་དེ་སུ་རེད་ཟེར་དུས་ཙམ་པ། ད་ལྟ་ཧ་མ་སི་གི་ཁོ་རང་ཚོ་གི་སྡེ་ཚན་ཅིག་འདུག་པ། དམག་གི་སྡེ་ཚན་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་ད་རཱཇ་ཀྲུ་ཧྥ་བེ་ཊ་ལི་ཡན་དེ་འདྲ་ཅིག་ལབ་འདུག་ད་དེའི་གི་དམག་དཔོན་ཆེན་པོ་ཅིག་འདུག་དེ་གི་མིང་ལ་མོ་ཧ་མེད་ཨུ་ཐ་ཡ་ལབ་ཡ་དེ་འདྲ་ཅིག་འདུག་ཁོ་ཨ་ནི་ཅིག་ད་རེས་ཨི་ཟི་རལ་གྱིས་བསད་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་ཁོ་འདྲ་ཡིན་ན་ཕྱི་ཟླ་2023ཕྱི་ཟླ་10པའི་གི་ཚེས་པ་7རེད་པ། དེའི་ཉིན་མོ་དེ་ལ་ད་ཨི་ཟི་རལ་གྱི་ཐོག་ལ་ཧ་མ་སི་གི་དྲག་ཤུལ་པ་གི་དྲག་རྒོལ་ཐོག་མ་བྱས་པའི་སྐབས་སུ། དེ་སྐབས་སུ་ལས་ད་ཐོག་མ་བྱེད་མཁན་ནང་ལོགས་ནས་གཙོ་བོ་གཅིག་རེད་བསྡད་ཡོད་པ་ཟེར་གྱི་རེད་པ། རྐུ་མ་གཏོང་མཁན་དང་དེ་ལ་དྲག་རྒོལ་བྱེད་མཁན་ཟེར་གྱི་རེད་པ། དེ་འདྲ་གཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་རྗེས་སུ་གྷ་ཛ་ནང་ལོགས་ལ་ཨི་ཟི་རལ་གྱི་དཔུང་འཇུག་བྱས་ནས་དྲག་རྒོལ་མང་པོ་བྱེད་ཀྱི་འདུག་ཨ་ནི་སྐབས་དེ་དུས་ཨི་ཟི་རལ་གྱི་དམག་དཔུང་གི་ཐོག་ལ་དྲག་རྒོལ་བྱས་ནས། ད་ཀྱི་མི་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་ཟེར་བ། དེ་ཙམ་པ་ད་དེ་ཚོ་གི་ཐོག་ལ་ཨ་ནི་ཀྱི་ཡང་གཙོ་བོ་འགན་འཁུར་མཁན་ཟེར་ན་མི་འདུག་ཡང་ན་དེ་འདྲའི་དྲག་རྒོལ་བྱེད་མཁན་གཙོ་བོ་གཏེ་དཔོན་དེ་འདྲ་ཡིན་ན་ད་ལྟ་གི་སྲིད་རྒྱལ་མཆོག་དམག་དཔོན་འདི་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམག་དཔོན་གཞན་པ་གཅིག་བསད་ཡོད་པའི་གི་གནས་ཚུལ་འདུག་གཞན་པ་དེ་སུ་རེད་ཟེར་དུས་ཙམ་པ། ད་ལྟ་ཧ་མ་སི་གི་དམིགས་བསལ་གྱི་གོ་མཚོན་དང་དེ་བཞིན་གྱི་གོ་མཚོན་ད་ཐོན་སྐྱེད་བྱེད་མཁན་ཡག་གི་དེ་འདྲ་གི་མགོ་ལ་བཏང་མཁན་གྱི་དམག་དཔོན་ཡོད་རེད་པ། འོ་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་དཔེར་ན་མཚོན་ཆ་དེ་ཚོ་བཟོ་སྐྲུན་བྱས་ནས། དེ་ནས་འགྲེམས་སྤེལ་བྱས་ནས་ག་བ་ག་བ་བྱེད་དགོས་མིན་དེ་འདྲ་ཅིག་ཡོད་རེད་པ། འོ་དེ་ཡིན་དུས་ཙམ་པ་ད་ཁོ་རང་གི་མིང་ལ་འདི་རེད་ཤག་བ་ཤ་ཏ་བ་ཏི་ལབ་ཡ། ཐ་བ་ཏི་ལབ་ཡ་དེ་འདྲ་ཅིག་འདུག་དེ་ནས་ཅི་ཟེར་གི་རེད། ཁོ་རང་ད་ལྟ་བསད་ས་གི་ས་ཆ་དེ་འདྲ་ཡིན་ན་གྷ་ཛ་ནང་ལོགས་ཡོད་པའི་གི་ནུ་ཟེ་ར་ལབ་ཡ་དེ་འདྲ་ཅིག་ས་ཆ་ཅིག་འདུག་དེ་ནང་ལོགས་ལ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཨི་ཟི་རལ་གྱི་དཔུང་འཇུག་གི་ཁྲོད་ནས་ཨ་ནི་ཅིག་དམག་དཔོན་འདི་གཉིས་བསད་རྒྱུ་གི་དོན་ནས་བཤད་པ་ཡིན་ན། ད་ཧ་མ་སི་ནང་ལོགས་ལ་ད་ལྟ་ལྷག་བཞིན་པའི་གི་དམག་དཔོན་ད་མང་པོ་ཡོད་ལེ་མ་རེད། ཨ་ནི་ཅིག་དམག་དཔོན་ཡོད་པ་ནང་ལོགས་ནས་ཨ་ནི་བསད་ཡག་གི་གནས་ཚུལ་གསར་ཤོས་ཟེར་ན་མི་འདུག་ གང་ལྟར་འདི་རེད་དེ་ཤག་དམག་དཔོན་འདི་གཉིས་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གཉིས་ཀྱི་རྒྱབ་ལྗོངས་དེ་དེ་འདྲ་ཅིག་རེད་ཚར་དུས། ཨ་ནི་ཨི་ཟི་རལ་ཆ་མཚོན་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་དང་རྒྱལ་ཁ་ཆེན་པོ་ཅིག་ཡིན་པ། ད་དེ་བཞིན་གྱི་འདི་ལྟ་བུ་གི་དམག་དཔོན་ད་མང་པོ་ཅིག་ལྷག་ཡོད་མ་རེད། ག་ལ་གང་འཚམ་ཅིག་ལྷག་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་ཚོ་རིམ་གྱིས་ད་ཅིག་ཅི་ཟེར་གི་རེད། ད་ལྟ་ཨི་ཟི་རལ་གྱི་དཔུང་འཇུག་དེ་གྷ་ཛ་ནང་ལོགས་ཇེ་ཆེར་བཏང་ནས། ཨ་ནི་ཅིག་རྩ་མེད་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཕྱོགས་གཞན་གཅིག་ནས་ད་ཁོ་གཉིས་བར་རོགས་རེད་དམག་འཁྲུག་མཚམས་འཇོག་འོང་རྒྱུ་གི་ཡང་ཐབས་ཤེས་འདྲ་ཅིག་གཏོང་བསྡད་པའི་གི་གནས་ཚུལ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་ད་སྤྱི་ཡོངས་ནས་བལྟ་བ་ཡིན་ན་ཁོ་གཉིས་བར་རོགས་གི་དམག་འཁྲུག་དེ་ཡོང་ཐབས་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ཕྱོགས་གཉིས་ཀྱིས་བཏོན་པའི་གི་ཆ་རྐྱེན་ཅིག་ཡོད་རེད་བ། དེ་རྩ་བ་ཉིད་ནས་མཐུན་གི་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་གྲོས་མོལ་ཅིག་ཡོང་དགོས་ཡོད་ན་ཕྱོགས་གཉིས་ཀ་གི་ལྟ་ཚུལ་དེ་གཞན་དང་མ་མཐུན་པ་ཡིན་ན་མར་བབས་ས་ག་འདྲ་རེད་འདུག་དེ་ལ་བལྟས་ནས་ཨ་ནི་ཅིག་གུ་ཡངས་དང་བསམ་ཤེས་ཀྱི་ཐོག་ནས་བློས་གཏོང་བྱས་པའི་གི་ཐོག་ནས་ཡོང་དགོས་ཡོད་རེད་བ། མ་གཏོགས་པའི་གི་མཁྲེགས་པོ་ཟིན་ནས་ང་ཚོ་དེ་མ་གཏོགས་མེད་ཟེར་ཡ་གི་ད་དེ་འདྲ་གི་ལྟ་བ་ཅིག་ཟིན་ཚར་སོང་ན་དེ་ལ་གྲོས་བསྡུར་བྱེད་ཡ་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་ཙམ་པ་སོ་སོ་གི་གནས་བབ་དེ་ཆ་རྐྱེན་དེ་ག་རེ་རེད་འདུག་གཞན་ཕྱོགས་ཀྱི་ཆ་རྐྱེན་དེ་ག་རེ་རེད་འདུག་དེ་ལ་རྒྱུ་མཚན་འདུག་དང་མི་འདུག་དེ་འདྲ་གི་བརྟག་དཔྱད་བྱས་པའི་གི་ཐོག་ནས་ཨ་ནི་ཅིག་བསམ་བློ་ཅིག་གཏོང་ནས་མར་བབས་པ་ཡིན་ན་དེ་ནས་ཅིག་ཞི་འགྲིག་འོང་ཡག་གི་གནད་དོན་ཅིག་ཡོད་རེད་བསམ་གི་འདུག་ད་དེ་མ་ཡིན་པ་གི་ཨ་ནི་རང་རང་སོ་སོ་གི་ཆ་རྐྱེན་དེ་མ་འགྲུབ་ན་མིན་ཟེར་ཡག་གི་གནས་ཚུལ་བྱུང་བསྡད་པ་ཡིན་ན། ད་དེ་དམག་འཁྲུག་མཚམས་འཇོག་ཡོང་གི་ཞི་འགྲིག་ཟེར་ནས་གང་ཡང་ཡོང་གི་ཡོད་མ་རེད་བ། ད་སྔོན་མ་ཡིན་ན་ཁོ་གཉིས་བར་རོགས་ཞི་འགྲིག་མི་ཡོང་ཡ་གཙོ་བོ་ད་དེ་འདྲ་ཅིག་རེད་འདུག་རེད། ད་ད་རེས་ཞི་འགྲིག་གཉིས་པ་དེ་བྱེད་ཀྱི་ཡོད་པའི་གི་གནས་ཚུལ་དང་། ཌོ་ནལ་ཁྲམ་གྱིས་བཤད་སྲོལ་བྱས་པ་ཡིན་ན་ད་ཅི་གང་མགྱོགས་ཅི་མྱུར་གྱི་ཡོང་གི་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ད་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་གྷ་ཛ་ནང་ལོགས་དམག་འཁྲུག་རྒྱ་ཆེ་ཇེ་ཆེ་འགྲོ་རྒྱུ་གི་རྣམ་པ་དེ་འདྲ་ཅིག་ཐོན་བསྡད་པའི་གི་གནས་ཚུལ་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ས་ང་ཚོ་ཉག་ཏག་ཏག་ཡར་ལོངས་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།